བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཉིན་གྲངས་50་ཙམ་རིང་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་དེ་རིང་ཕྱི་ཟླ་2་པའི་ཚེས་21་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་དུ་ཞབས་སོར་འཁོད་ལམ། བོད་ཀྱི་ཟློས་གར་ཚོགས་པའི་སྲོལ་རྒྱུན་རྔ་རོལ་གླུ་དབྱངས་དང་དེ་བཞིན་དེ་ཁུལ་གྱི་དད་ལྡན་སེར་སྐྱ་མི་མང་རྣམ་པའི་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་བསྣམས་ཏེ་དགའ་དད་སྤྲོ་གསུམ་གྱི་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ཕེབས་བསུའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ཡུན་རིང་པོའི་རྗེས་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་པ་དང་འབྲེལ་ནས་དེ་ཁུལ་གྱི་མི་མང་ཁག་ཅིག་ལ་སེམས་ཚོར་ཆེ་ཆུང་བཅར་འདྲི་ཞུས་པར། དེ་སོང་བ་ལ་ཨ་ནི་ཁོང་དེ་མེད་པའི་སྐབས་ལ་སྟོང་པ་སྟོང་རྐྱང་འདྲ་པོ་ཆགས་ཡིན། ཡང་དེ་རིང་སེམས་ལ་དགའ་ཚོར་དང་ཚང་མ་དཔེ་ང་ཚོའི་གདོང་ལ་ཡ་ཞག་རྩི་ཞུ་བ་ནང་བཞིན་གྱི་དཔེ་དགའ་ཚོར་ཆེན་པོ་ཞིག་འདུག་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་ལ་དེ་ཉན། ཉན་ལ་ཉན་དེའུ་ལས་ཐལ་མོ་སྦྱར་རིབ་སྒྲིག་ཆས་མེ་ཏོག་ལས་དེང་དམ་པ་ནི་སྤང་ཚོ་སྤང་བླང་ཚ་ལེན་དགོས། དེ་འདྲ་ཡིན་བཀྲ་ཤིས་བདེ་ལེགས། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ཉིན་གྲངས་50་ཙམ་རིང་རྒྱ་གར་ལྷོ་ཕྱོགས་སུ་བཞུགས་གདན་འཇགས་རིང་ཐུགས་སྤྲོ་ཞིང་སྐུ་ཁམས་བདེ་བ་དང་མཛད་འཕྲིན་ཡང་དུ་མ་ཞིག་བསྐྱངས་ཡོད་པའི་ཁོངས་ནས་གཙོ་བོ་སྐུའི་འཕྲོད་བཞེས་དང་འབྲེལ་སྐུ་ལྷོད་བཞུགས་མཛད་པ་དང་ལྷན་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ནང་། ཕྱི་ཟླ་དང་པོའི་ཚེས་7་ཉིན་ནས་ཐོག་མར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། མཚུངས་མེད་ཤར་རྩེ་ཆོས་རྗེ་རྣམ་གཉིས་ལ་གསལ་བྱེད་དང་། བོད་དིང་རི་སོགས་སུ་ས་ཡོམ་གྱིས་རྐྱེན་འདས་སུ་སོང་བ་དང་དཀའ་སྡུག་འོག་གནས་པ་རྣམས་ལ་གདན་ས་བཀྲ་ཤིས་ལྷུན་པོར་མཆོད་འབུལ་སྨོན་ལམ་དུ་དབུ་བཞུགས་ཀྱིས་ཐུགས་སྨོན། བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཐེངས་9་པའི་དམ་བཅའི་ཚོགས་མགོན་དུ་ཆིབས་བསྒྱུར་དང་བཀའ་སློབ་སྩལ། དེ་བཞིན་རྣམ་གྲོལ་གླིང་བཙུན་དགོན་གྱི་མཁན་མོ་ཐོན་རིམ་དང་པོའི་བཙུན་མ་རྣམས་ལ་བཀའ་སློབ་དང་མཇལ་ཁ། གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད། རྫོང་ཆོས་གྲྭ་ཚང་སོགས་ཀྱི་སློབ་གཉེར་བ་བརྒྱ་ཕྲག་མང་པོར་དགེ་སློང་གི་བསླབ་སྡོམ་འབོགས་ཆོག་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱི་དགོངས་རྫོགས་མཆོད་འབུལ་གྱི་ཚོགས་མགོན་དུ་ཆིབས་བསྒྱུར། སེ་ར་ཚོགས་ཆེན་དང་སེར་སྨད་གྲྭ་ཚང་། སེར་བྱེས་གྲྭ་ཚང་ཐུན་མོང་གི་བརྟན་བཞུགས་བསྟར་འབུལ། གདན་ས་བཀྲ་ཤིས་ལྷུན་པོར་དགའ་ལྡན་ཕོ་བྲང་གིས་གོ་སྒྲིག་ཞུས་པའི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་དབུ་བཞུགས། གདན་ས་བཀྲ་ཤིས་ལྷུན་པོ་ནས་བརྟན་བཞུགས་བསྟར་འབུལ། སྒྲོལ་དཀར་གྱི་ཚེ་དབང་སོགས་སྦེལ་ཀོབ་ཁུལ་གྱི་མཛད་འཆར་ཁག་གྲུབ་མཚམས། ཕྱི་ཟླ་2་པའི་ཚེས་16་ཉིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་ཕེབས་གཏོང་མཛད་སྒོ་དང་ཕྱི་ཚེས་17་ཉིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གསང་འདུས་རིམ་ལྔ་དམར་ཁྲིད་ཀྱི་དབུ་ནས་བཤད་ལུང་མདོར་བསྡུས་དང་། བརྒྱུད་འདེབས་ལྗགས་ལུང་། དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ། དེ་བཞིན་ཕྱི་ཟླ་དང་པོའི་ཚེས་10་ནས་ཕྱི་ཟླ་2་པའི་ཚེས་14་བར་རྒྱལ་ཁབ་འདྲ་མིན་གྱི་གནད་ཡོད་མི་སྣ་དང་ཚོགས་སྡེ་ཁག་གི་མི་སྣ། གདན་ས་གསུམ་གྱི་གནས་བརྟན་བགྲེས་སོང་། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ལོ་ན་60་ཡན་གྱི་བགྲེས་སོང་རྣམ་པ། ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་8000་བརྒལ་བར་མཇལ་ཁ་བསྩལ་བ་སོགས་མཛད་པ་རྒྱ་ཆེར་བསྐྱངས་ཏེ་ཕྱི་ཚེས་18་ཉིན་རྒྱ་གར་གྱི་གྲོང་ཁྱེར་མེ་སོར་བརྒྱུད་ལྡི་ལི་དང་། དེ་རིང་ཕྱི་ཚེས་21་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།